ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་15དང་ཕྱི་ལོ་2026ལོའི་ཟླ་བ་7པའི་ཚེས་29རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་པའི་སྐོར། བོད་པའི་ཚན་རིག་སློབ་ཕྲུག་རྣམས་ལ་དམིགས་པའི་ཟླ་བ་གཅིག་རིང་གི་ཚན་རིག་ཉམས་གསོ་སྦྱོང་བརྡར་ལས་རིམ་མཇུག་སྒྲིལ་བའི་སྐོར། གླེ་རྫོང་དཔོན་ལས་ཁུངས་ཀྱི་ཁྲལ་བསྡུའི་འགན་འཛིན་གཞོན་པ་མཆོག་གིས་ལ་དྭགས་བསོད་ནམས་གླིང་གི་གནད་ཡོད་མི་སྣ་རྣམས་དང་ལྷན་དུ་ས་ཆ་དང་འབྲེལ་བའི་ཚོགས་འདུ་ཞིག་འཚོགས་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་ལ་དྭགས་བསོད་ནམས་གླིང་དུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་ལ་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་28རེས་གཟའ་མིག་དམར་ཉིན་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་ཤག་ནས་བཀའ་ཡི་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་ལྡི་ལིའི་སྐུ་ཚབ་དོན་གཅོད་ལས་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས་དང་སྐུ་ཚབ་དོན་གཅོད་གསར་པ་འཇིགས་མེད་ཚེ་རིང་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། ལྡི་ལིའི་སྐུ་ཚབ་དོན་གཅོད་གསར་ཕེབས་འཇིགས་མེད་ཚེ་རིང་ལགས་ཐོག་མར་ཕྱི་ལོ་2005ལོ་ལ་ཟུང་འབྲེལ་དྲུང་ཆེའི་གནས་རིམ་ཐོག་ལ་ཀམ་པུ་ཊར་ལས་གཞི་ཁག་དང་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དུ་བསྐོ་གཞག་དང་། ཕྱི་ལོ་2012ལོར་དྲུང་འཕར་གནས་རིམ་དུ་གནས་སྤར། ཕྱི་ལོ་2016ལོར་འོས་བསྡུའི་དྲུང་འཕར་དང་འདེམས་ལེན་དྲུང་ཚབ་གཅིག་ལྕོགས་སུ་བསྐོ་གཞག་ཕྱི་ལོ་2017ལོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེར་བསྐོ་གཞག་ཕྱི་ལོ་2019ལོར་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་ཕྱི་ལོ་2026ལོའི་ཟླ་བ་5པའི་ནང་བཀའ་ཡི་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེར་བསྐོ་གཞག་ད་ག་ནང་བཞིན་ཕྱི་ལོ་2026ལོའི་ཟླ་བ་6པའི་ཚེས་10ཉིན་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བ་ལྟར། ཁ་སང་ཕྱི་ཟླ་7པའི་ཚེས་28ཉིན་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་དང་འབྲེལ་ལས་ཁུར་དངོས་སུ་དབུ་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ནས་སྦེང་ལོར་ནང་གི་འཚམས་གཟིགས་ལེགས་གྲུབ་དང་བསྟུན། ཁ་ཉིན་ཕྱི་ཚེས་27རེས་གཟའ་ཟླ་བའི་ཉིན་མེང་ལོར་ཁུལ་དུ་འཚམས་གཟིགས་གནང་བ་དང་འབྲེལ། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་འདུག་དེ་ཡང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ནས་ཁ་ཉིན་རེས་གཟའ་ཟླ་བའི་ཉིན་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་དང་དམག་དཔོན་ཟུར་པ་སྐུ་ཞབས་ག་ནེཤ་ཀར་ནིག་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཞིང་། གྲོས་ཚོགས་འཐུས་མི་ཁོང་ནས་མེང་ལོར་ཁུལ་གྱི་མཐོ་སློབ་ཁག་ཏུ་སློབ་གཉེར་གནང་བཞིན་པའི་བོད་པའི་སློབ་མ་རྣམས་ལ་གཟིགས་རྟོག་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་ནི་ཏི་དབུ་ཞྭ་སྨན་ཞབས་མཐོ་སློབ་ཀྱི་སློབ་སྤྱི་ལྕམ་སྐུ་ཧྥ་ཏི་མ་ཏི་སིལ་ཝ་ལགས་ཀྱིས་གཙོས་པའི་འབྲེལ་ཡོད་སྡེ་ཚན་གྱི་འགན་འཛིན་དང་དགེ་རྒན་སོ་སོར་ཐུག་འཕྲད་ཀྱིས་བོད་པའི་སློབ་མ་རྣམས་ཀྱི་གནས་སྟངས་རྒྱུས་ལོན་དང་། སློབ་གཉེར་བ་བོད་ཕྲུག་རྣམས་ལ་གཟིགས་སྐྱོང་རྒྱ་གང་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལྷག་པར་དུ་ཉིན་དེར་སྤྱི་འཐུས་རྣམ་གཉིས་ནས་མེང་ལོར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཆགས་དང་མཱི་སོར། སྦེང་ལོར། མེང་ལོར་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་སྦེང་ལོར་དུ་རྟེན་གཞི་བྱས་པའི་རྒྱལ་ཡོངས་སྐྱེ་དངོས་ཞིབ་འཇུག་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། ཉེ་ལམ་སྤྱི་ཟླ་6པའི་ཚེས་14ནས་སྤྱི་ཟླ་7པའི་ཚེས་14བར་ཟླ་བ་གཅིག་གི་རིང་བོད་པའི་ཚན་རིག་སློབ་ཕྲུག་རྣམས་ལ་དམིགས་པའི་ཟླ་བ་གཅིག་རིང་གི་ཚན་རིག་ཉམས་གསོ་སྦྱོང་བརྡར་ཞིག་གོ་སྒྲིག་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱིས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ཚན་རིག་ཉམས་གསོ་སྦྱོང་བརྡར་དེ་བཞིན་ཚན་རིག་སློབ་དཔོན་རྣམས་ཀྱི་ལམ་སྟོན་འོག་བོད་པའི་སློབ་མ་རྣམས་ལ་ཚན་རིག་ཉམས་ཞིབ་ཀྱི་སྦྱོང་བརྡར་སྤྲོད་རྒྱུ་གཙོ་བོར་བྱས་པའི་ཚན་རིག་ཤེས་བྱར་དོ་དབྱིངས་དང་། མུ་མཐུད་ཚན་རིག་ཤེས་ཡོན་ཕྱོགས་སུ་ཤར་བསྐྱོད་ཐུབ་རྒྱུར་དམིགས་པ་ཞིག་རེད་འདུག་འདི་ལོའི་ཚན་རིག་ཉམས་གསོ་སྦྱོང་བརྡར་འདིའི་ནང་ལ་མཐོ་སློབ་ཀྱི་སློབ་མ་གསུམ་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་གཉིས་བཅས་ཁྱོན་མི་གྲངས་ལྔ་མཉམ་ཞུགས་གནང་འདུག་ཅིང་། སྨན་རྩྭ་འདེབས་ལས་ཀྱི་ལག་ལེན་དང་དེང་རབས་ཚན་རིག་གི་ཐབས་ལམ་གཉིས་ཟུང་འབྲེལ་ཡོང་ཐབས་ལ་དམིགས་ཏེ། འདི་ལོའི་ཚན་རིག་ཉམས་གསོ་གི་སྦྱོང་བརྡར་ནང་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྔོ་སྨན་དང་སྨན་པའི་སྡེ་ཚན་ནས་ལས་བྱེད་གཉིས་ལ་ཚོད་ལྟའི་ངོ་བོར་སྦྱོང་བརྡར་གྱི་གོ་སྐབས་ཕུལ་འདུག་རྒྱལ་ཡོངས་སྐྱེ་དངོས་ཞིབ་འཇུག་ལྟེ་གནས་ཁང་དུ་ཉམས་ཞིབ་དང་ཕྱག་ལས་གནང་བཞིན་པའི་གཉན་སྲིན་རིག་པའི་འབུམ་རམས་པ་འཇིགས་མེད་དབང་ཕྱུག་ལགས་ཀྱིས་ཉམས་གསོ་སྦྱོང་བརྡར་ནང་ལ་མཉམ་ཞུགས་གནང་མཁན་ཁོང་རྣམས་ལ་ཉམས་གསོ་སྐབས་ཀྱི་ལམ་སྟོན་ཡང་གནང་ཡོད་པ་རེད་འདུག་རྩ་བའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཕྱི་ལོ་2017ནས་བཟུང་བོད་པའི་ཚན་རིག་སློབ་ཕྲུག་35ལྷག་ལ་ཉམས་གསོ་གི་སྦྱོང་བརྡར་འདི་ཕུལ་ཟིན་ཡོད་པ་རེད་འདུག་ ཡང་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཚན་རིག་ཤེས་ཡོན་སྐོར་སྐྱོད་ཀྱི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་སློབ་ཁག་ཅིག་གི་སློབ་མ་རྣམས་སྦེང་ལོར་དུ་ཡོད་པའི་རྒྱལ་ཡོངས་སྐྱེ་དངོས་ཞིབ་འཇུག་ལྟེ་གནས་ཁང་དུ་ལྟ་སྐོར་དུ་ཕེབས་ཏེ། ལྟེ་གནས་ཁང་གི་སློབ་དཔོན་དང་ཚན་རིག་ཉམས་གསོ་སྦྱོང་བརྡར་ནང་ལ་ཞུགས་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་ཡང་གནང་རྒྱུ་བྱུང་འདུག། ཉེ་སྔོན་ཕྱི་ཚེས་24ཉིན་ལ་གླེ་རྫོང་དཔོན་ལས་ཁུངས་ཀྱི་ཁྲལ་བསྡུའི་འགན་འཛིན་གཞོན་པ་བདེ་ལེགས་རྣམ་རྒྱལ་ལགས་དང་ཁྲལ་བསྡུ་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཏན་ཝིར་ཨ་མེད་ལགས་རྣམ་གཉིས་ལ་སྤྱི་ལས་ཁུངས་སུ་ཆེད་ཕེབས་ཀྱིས་ས་གནས་བོད་མིའི་གནད་ཡོད་མི་སྣ་རྣམས་དང་ལྷན་དུ་གླེ་ཁུལ་གྱི་ས་ཆ་དང་འབྲེལ་བའི་སྐོར་ལ་ཚོགས་འདུ་ཞིག་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་གླེ་རྫོང་དཔོན་ལས་ཁུངས་ཀྱི་ཁྲལ་བསྡུའི་འགན་འཛིན་གཞོན་པ་བདེ་ལེགས་རྣམ་རྒྱལ་ལགས་ཀྱིས། ད་ལྟ་འགྲོ་བཞིན་པའི་ས་ཐིག་གི་ལས་གཞི་དང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཁོངས་ས་ཐོ་ལག་འཛིན་དང་འབྲེལ་བའི་སྐོར་ལ་བཀའ་བསྡུར་གནང་ཡོད་པ་མ་ཟད། ས་གནས་བོད་མི་རྣམས་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད་འདུག། གཞན་ཡང་ཚོགས་འདུའི་ཐོག་ལ་བརྒྱ་དཔོན་རྣམས་ནས་ས་གནས་ཀྱི་བདེ་སྡུག་སྐོར་ལ་སྙན་སེང་ཡང་ཞུས་འདུག། ད་ཐེངས་ཀྱི་ཚོགས་འདུ་འདིའི་ཐོག་ལ་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཙོས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་མཉམ་འབྲེལ་ཚོགས་གཙོ། ལ་དྭགས་བོད་ཁྱིམ་གྱི་དབུ་འཛིན། གླེ་ཁུལ་གྱི་བརྒྱ་ཤོག་ཁག་13གྱི་བརྒྱ་དཔོན་རྣམ་པ་བཅས་ལྷན་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་7པའི་ཚེས་23ནས་27བར་ལ་དྭགས་གླེ་དང་བྱང་ཐང་ཁུལ་དུ་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ལ་ཟབ་སྦྱོང་ཕུལ་འདུག། དེ་ཡང་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་འབུམ་རམས་པ་སྐལ་བཟང་དབང་འདུས་ལགས་དང་སྨན་པ་བསྟན་འཛིན་འཕགས་སྒྲོལ་ལགས། འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞིའི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྐལ་བཟང་ལགས་བཅས་ནས་ལ་དྭགས་གླེ་དང་ཨ་གླིང་། བྱང་ཐང་ཧན་ལེ་དང་སུམ་མདོ་ཁུལ་དུ་ཕ་མ་དང་སྦྲུམ་མ་རྣམས་ལ་ཕྲུ་གུ་མ་བཙས་གོང་དང་བཙས་པའི་རྗེས་ཀྱི་གཅེས་སྐྱོང་དང་བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས་སོགས་མ་དང་བྱིས་པའི་འཕྲོད་བསྟེན་ཐོག་ལ་ཟབ་ཁྲིད་གནང་འདུག་ཅིང་། སྐབས་དེར་ཚོགས་བཅར་བ་122ནས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།